དོ་དབྱིངས་ལ་བོད་སྐད་ག་རེ་ལབ་དགོས་རེད། འདར་དབྱིངས། འཁྱུག་དབྱིངས། འདར་སྒྲ། ཅི་ཡོད། འཁྲུལ་སྣང་། ཡིན་དེ་ཧ་ལས་པ་ལ། པིན་ཆི་ལིན། པིན་ཆི་ལིན། ང་ཚོ་ཕ་ཡུལ་ན་འཁྱག་ཞོ་ཟེར་ནི་རེད། པིན་ཆི་ལིན། འཁྱག་པ་ཟེར། འཁྱག་པ་རེད་བ། འོ་ཡ། འཁྱག་ཞོ་ཟེར་ན་འགྲིག་གི་རེད་བ། ཤི་ཡའོ་དེ་ད་སོ་སོ་ན་འདུག་ནུ་མི། ཨོ་དེ་ལ་བོད་སྐད་ག་རེ་ལབ་དགོས་རེད། སྐད་འཕྲིན། སྐད་འཕྲིན། ཨོ། ཅ་ཧྲི་ཀྲི། ཁ་ལོ་བའི་ལག་ཁྱེར། 大家晚上好。 ཨོ་ཚང་མ་སྐུ་མོ་འདི་ནས། པིན་ཆི། པིན་ཆི་ལ་ཆོ་ཟུག་ལ་ཆོ་འཁྱག་པ་ཟུག་ལེ། བརྙན་ལེན་རྒྱུ་བཅས་དང་མི་གཞན་པ་གི་མདུན་ལ་འགྲོ་རྒྱུ་གཅིག་པོ་ཅིག་མ་ཡིན་པ་ནམ་རྒྱུན་གྱི་རང་ཉིད་འཚོ་བ་དངོས་ནང་ལ་སླེབས་དུས་ལ་རང་བུ་ཕྲུག་དེ་ཚོ་གི་ཚང་མ་ད་ག་འདྲ་ཟེར་དགོས་རེད། ཤུགས་རྐྱེན་ཡག་པོ་ཅིག་ཐེབས་ཡ་ཆེད་དུ་འདྲ་ཅིག་རེད། སྤྱི་བཏང་བོད་སྐད་རིག་གནས་ཡ། ད་པན་འདི་གཏོང་ཡག་མོ་བརྡ་འཕྲིན་ཡོང་རྗེས་སུ་ཡོད་རེད་ཤེས་རྒྱུ། ལགས་སོ་ལགས་སོ། བོད་རིགས་རིག་གནས་དེ་དང་ད་བོད་སྐད་ཡིག་དེ་100%འཕེལ་རྒྱས་གཏོང་ཐབས་དེ་ནི་ངེད་ཀྱི་ཚང་མ་ལ་དེ་གཙོ་བོ་དེ་ཤེས་རྒྱུ་ཡིན། ཐུན་མོང་མ་ཡིན་པའི་བོད་མི་རིགས་རང་གི་སྐད་དང་ཡི་གེ་འདི་སོགས་ལ་ཆི་ཚོ་གི་རེད། མ་ཉམས་གོང་འཕེལ་རེད། ཉམས་པ་སླར་གསོ་རེད། དེ་སོགས་ཀྱི་ཐ་སྙད་དེ་སོགས་ལ་ཆེ་དོ་སྣང་བྱས་ནས་དུ་རུ་བྱ་རྒྱུ་དེ་ཧ་ལས་པའི་ཡག་པོ་རེད། དེ་ལ་ཡི་རང་ཡོད། བོད་ཡིག་ཚང་མ་གི་ད་དོ་སྣང་བྱེད་ཡ་དེ་གལ་ཆེན་པོ་ཡིན་པ། ལགས་སོ། མི་རེ་ངོ་རེ་ལ་ད་བོད་ཡིག་ཡར་རྒྱས་གཏོང་རྒྱུ་ལ་འགན་འཁྲི་ཡོད་པ་ཚེ་རེད། རེད་བསམ། ཐད་གཏོང་དེ་འདྲའི་བཟོ་དུས་ལ་ད་མི་མང་པོ་ཅིག་ལ་ངས་ཕན་ས་རེད་གསུངས་འདུག་དེ་ཡང་མང་པོ་ཅིག་གིས་ད་དེ་ལ་བལྟས་ནས་རང་གི་ཅི་འདྲ་ཟེར་གི་རེད། ཡར་རྒྱས་འདྲ་གཏོང་དེ་འདྲའི་བཟོ་དུས་ལ་ད་དེ་ཐད་གཏོང་དེ་དཔེ་མི་སྲིད་པ་ཡག་པོ་ཅིག་ཆགས་འདུག་གསུངས་འདུག་ལགས་སོ། སྨོན་ལམ། ཨོ་བསམ་པ་བླ་མ་འབྱོར་གྱི། བཀྲ་ཤིས་བདེ་ལེགས། བསམ་པ་བླ་མ་སོང་བཀྲ་ཤིས་བདེ་ལེགས། ཨོ་ལགས་སོ་ལགས་སོ། བཀའ་དྲིན་ཆེ། ཨོ་ཡ་འདི་ཁྱེད་གངས་རིན་པོ་ཆེ་ནས་བསྐོར་བ་བསྐོར་དེ་འདྲ་རེད་བ། ཨོ་ཡ། འདི་ཡང་ཅེ་སེང་གེ་སེང་ཕྲུག་དེ་འདྲ་སེང་གེ་གཤམ་གྱི་གཅིག་རེད་ལ། ཨོ་ཡ། ཁང་པ་ནང་ལོགས་ལ་བཤམས་རོགས་བྱེད་རེད། ཨོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨོ་ཡ། ཡ་དེ་ནས་མུ་མཐུད་ནས་ཤུགས་རྒྱག་རོགས། ཨོ་ཚེ་རིང་བསམ་པ་བླ་མ་སོང་ཨ། ལགས་སོ་ལགས་སོ། ཁྱེད་ཅག་ག་བསོད་ནམས་ཆེ་ཨ། ལགས་སོ་ལགས། སྲོང་བཙན་སྒམ་པོ་བཙུན་མོ་ད་ཡོད་རེད། བཙུན་མོ་ལྔ། ཁ་ལ་གཅིག་བྲིས་དང་། ཁ། ཁ་ཟས། ཨོ། ཁ་བ་ཅན། ཁ་ཅན། ཨོ། རང་མགོ་ཅན་ཡི་གེ་ད་ཡོད་རེད། 12། མཚོ། མཚོ་ཆེན། མཚོ་ཆེན་ད་ག་རེད། མཚོ་ཆུང་། མཚོ་ཆུང་རེད། 辣椒。 སི་པན། སུར་པན། ལགས་སོ་ལགས་སོ། 绿茶。 དེ་རེད། ཇ་མ། ཇ་མ་ཇ་ལྗང་ཟེར་རེད། ཨོ་ཇ་ལྗང་རེད་ལ། ད་བོད་ཡིག་ཙི་གེ་ཤེས་གི་ཡོད་ཟེར་ན་བོད་ཡིག་ཙི་གེ་ཤེས་གི་ཡོད། དག་ཆ་ཤེས་གི་མེད། ཁ་འདོན་འདྲ་དེ་མོ་དེ་ཅིག་འདོན་རྒྱུ་ཆ་ཀ་འདོན་ཤེས་གི་དེ་མོ་ཟེར་མོ། ལགས་སོ། དེ་ཡིན་ན་ད་ཁྱོད་ཚོས་ཤེས་ནི་མ་རེད། ལགས་སོ་ལགས་སོ། ཡོད་ས་མ་རེད། ལགས་སོ་ལགས་སོ། དེ་མོ་རེད། ད་ཁྱོད་བཀའ་དྲིན་ཆེ་གི་ཡ། ཁྱོད་བཀའ་དྲིན་ཆེན་པོ་རེད། ཁྱོད་ཉིད་བལྟས་ན་ཁྱོད་ཉིད་བསོད་ནམས་ཆེན་པོ་རེད་ཡ། ཁྱོད་དེ་ལས་དབང་ཡོད་ནི་རེད། འདི་ཐོག་ཁི་རི་ཡ་ཇོ་ཁྱོད་བསོད་ནམས་ཡིན་ནི་རེད། ལགས་སོ་ལགས་སོ། ད་ཁྱོད་ད་ལྟ་ཟེར་རྒྱུ་འོང་གི་ཡིན་གི་རེད། པཎ་ཆེན་རིན་པོ་ཆེས་གསུངས་པ་ལྟར་ང་ཅག་ཀུན་དང་མཐུན་པ་བཙལ་བ་ཡིན་མོད་ཀྱང་། རང་མཐོ་ཚད་ལེན་མོ་ཞིག་ན་ལན་མི་ག་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན་ཟེར་གྱི་ཟོ། དེ་གི་ང་ཅག་གི་བོད་དུ་ཕ་སྐད་དུ་མི་ཉམས་རྒྱུ་རེད་ག། ལགས་སོ། མང་ཕྱོགས་དུ་ང་ཅག་དཔེ་ཆ་དུ་ལྟ་རྒྱུ་གཙོ་བོ་བོད་གི་ང་ཅག་དཔེ་ཆ་ཡོད་གི་ན་དཔེ་ཀློག། ལགས་སོ། དེ་ཅག་པོ་མང་ཕྱོགས་ལྟ་རྒྱུ་དེ་གཙོ་བོ་འདྲ་ཟེར་ཡིན་ངའི་བསམ་ཚུལ་རེད་འདི། ལགས་སོ་ལགས་སོ། བཀའ་དྲིན་ཆེ། ཧོ་ཡ། ཚང་མ་གི་ད་ཁྱེད་ཚོ་གི་རོགས་ངེད་ཚོ་གི་ད་ལྟ་ད་དྲ་ཁ་ནས་གཟིགས་ཡིན་འདུག་མཁན་གི་བོད་རིགས་སྤུན་ཟླ་ཚང་མ་གི་མཉམ་གཅིག་ཏུ་ང་ཚོས་ཁྱེད་ཚོ་གི་རོགས་བོད་རིགས་ཕན་ཚུན་བར་ལ་ཐོབ་ཡོང་དུས་ཅིག་བོད་སྐད་མང་ཙམ་བེད་སྤྱོད་གཏོང་རྒྱུ། ང་ཚོ་མདོ་དབུས་ཁམས་གསུམ་རེད་ཟེར་ན་ཅིག་ཁམས་པ་དབུས་གཙང་དུ་ཐོབ་ཡོང་ན་དབུས་གཙང་ཁམས་པ་དུ་ཐོབ་ཡོང་དུས་ཅིག་ད་རང་ཉིད་སྟབས་བདེ་བའི་ཆེད་དུ་ཁྱེད་ཚོ་གི་རོགས་རྒྱ་སྐད་དང་ཡང་ན་སྐད་རིགས་གཞན་པ་བེད་སྤྱོད་མི་གཏོང་བ། མ་དགོས་ན་ཨེ་དགོས་ལྟ་ནས་ང་ཚོ་གི་ཁྱེད་ཚོ་གི་རོགས་ནང་བོད་རིགས་ཕན་ཚུན་བར་ལ་བོད་སྐད་དེ་མང་ཙམ་ཤོད་རྒྱུ་དེ་ཁྱེད་ཚོ་གི་རོགས་ད་རེ་བ་འོ་ད་ཁྱེད་ཚོ་གི་རོགས་ད་ནས་ཞུ་གི་ཡོད། ལགས་སོ། དེ་ཁྱོད་ཀྱི་ཁྱེད་ཚོ་གི་རོགས་བྱ་བ་འདི་ཡར་ངོ་ཟླ་དང་ཕུར་བུ་གི་དེ་གི་སྨོན་ལམ་འདི་ཞུ་ཡོད། དེ་ང་ཚོ་བོད་རིགས་གཞོན་སྐྱེས་མང་པོ་གི་ལས་ཀ་འདི་དང་འདི་ལྟ་བུ་གི་ཕྱོགས་ནས་མ་ནས་མུ་མཐུད་དུ་མེ་མང་བཟོ་རོགས་ཚོ་ད་དེ་འདྲ་ཅིག་གི་རེ་སྐུལ་འདྲ་བོ་ཅིག་ཞུ་གི་ཡིན། ལགས་སོ་ལགས་སོ། བཀའ་དྲིན་ཆེ། ད་ང་ཚོ་ཚང་མ་མཉམ་དུ་ཤུགས་རྒྱག་རེད། བཀའ་དྲིན་ཆེ། ཧྲུའུ་ཧྲུའུ་ལ། ཞ་ཞ། 玉米 ལ། མ་རྨོས་ལོ་ཏོག། 货车。 ཟོང་འཁོར། 哥哥 ལ། གཅེན་པོ། གཅེན་པོ། དེ་ལ་བོད་སྐད་ག་རེ་ལབ་དགོས་རེད། ལག་ཐོགས་ཁ་པར། ཨོ་ཡ། ལན་ལ་བོད་སྐད་ག་རེ་རྒྱག། ངོ་། ཨོ་ད་ག་འདྲ་ཞིག་ཡ་དེ་ནས་电信 ལ། རླུང་འཕྲིན། ཨོ་ད་ག་རེད་ལ། ཡ་དེ་ནས་米饭。 ད་འདྲི་ཟེར་གི་ར། ཨོ་ད་ག་རེད། 表姐。 གཅེན་མོ། ཨོ་ཡ། ད་ལྟ་མར་འཐེན་མཁན་མ་གཏོགས་ཡར་འགྲོ་མཁན་གི་མི་མང་པོ་མི་འདུག་ཨ་ནི་ཁྱེད་རང་ལྟ་བུའི་གི་མི་དེ་འདྲ་ཅིག་ལྷ་ས་གྲོང་ཁྱེར་དེའི་ནང་ལ་མི་མང་པོ་ཅིག་ལ་ཁྱེད་རང་ཅིག་ལབ་རོགས་ཞེས་ཁྱེད་རང་ཅིག་ལབ་རོགས་ཞེས་ཟེར་མི་ངོ་རེ་མི་དེ་འདྲ་ལབ་དུས་དངོས་གནས་ང་ཞེ་དྲག་དགའ་སོང་། ད་ཅི་ཅོ་རང་གི་ཐད་གཏོང་དེ་དངོས་གནས་དཔེ་མི་སྲིད་པའི་ཡག་པོ་ཞིག་གནང་འདུག་ད་ང་ཡིན་ནའི་རྟག་པར་ལྟ་གི་ཡོད། ང་རང་ཡིན་ནའི་ད་བོད་ཡིག་ལ་ད་དགའ་ཞེན་དང་དེ་འདྲའི་ཞེ་པོ་ཡོད། དེ་ལས་ཡང་སོ་སོ་ སྦྱང་གི་མི་འདུག་ག་ལགས་སོ། དེ་ཡང་དོ་སྣང་བྱས་ན་བྱེད་ཀྱི་ཡོད། དེ་ལས་ཞེ་དྲག་སྦྱང་གི་མི་འདུག་ལགས་སོ། དེ་འདྲ་ཨ་ནི་ཚང་མ་ལ་ད་བོད་ཡིག་ལ་ཤུགས་རྒྱབ་ཟེར་ཡ་ཡིན། ལགས་སོ། བཀའ་དྲིན་ཆེ། ད་གཅིག་ན་ཁྱོད་རང་གི་ཐད་གཏོང་དེ་ལ་ད་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས། བོད་ཀྱི་སྐད་ཡིག་ད་ལྟ་ད་ཉམས་རྒུད་འགྲོ་བཞིན་པའི་དུས་རབས་འདི་འདྲ་ཅིག་ལ་སྐད་ཡིག་སླར་གསོ་བྱེད་ཡ་དང་ཡང་མིན་ན་སྐད་ཡིག་རྒྱུན་འཛིན་བྱེད་ཡ་གི་ཐད་ནས་ཐད་གཏོང་འདི་འདྲ་ཅིག་བྱས་པ་དེ་ནི་ཕྱོགས་གཅིག་ནས་བལྟས་ན་གཞན་དང་མ་འདྲ་བའི་གི་ཁྱད་ཆོས་འདུག་གསུངས་ཀྱི་ཡིན། དེ་ན་མུ་མཐུད་ནས་ཤུགས་རྒྱག་རོགས་ཟེར་ཡ་དང་། ད་ག་ནང་བཞིན་གྱི་གཡག་ཁོ་རང་གི་ཐོན་རྫས་དེ་ཡིན་ན་ཡང་ད་ག་ནང་བཞིན་གྱི་བོད་རིགས་ཀྱི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཅིག་རེད་འདུག་དེ་ནང་བཞིན་གྱི་བོད་རིགས་མི་ཚང་མ་གི་ཅིག་ད་རང་གི་ཐུན་མོང་གི་ཅིག་ཁྱད་ཆོས་ཡོད་པའི་གི་ཐོན་རྫས་དང་ཡང་ན་ཚོང་ལས་གཉེར་ན་འདྲ་གང་གི་ཐད་ན་འདྲ་སྐད་ཡིག་རྒྱུན་འཛིན་བྱེད་ཡ་དང་དེ་འདྲའི་ཤུགས་རྒྱག་པ་ཡིན་ན་ཨ་ནི་མ་འོངས་པ་ཡིན་ན་ཅིག་ད་སྐད་ཡིག་དེ་བརླག་འགྲོ་ཡ་དང་མི་རིགས་དེ་བརླག་འགྲོ་ཡ་གི་སེམས་ཁྲལ་མེད་པར་བཟོ་ར་ཞིག་འདུག་ད་མདོར་བསྡུས་བྱས་ན་མི་རིགས་དང་བརླག་དང་མི་འདྲ་ཟེར་ཡ་དེ་ན་མདོར་བསྡུས་བྱས་ན་སྐད་ཡིག་དེ་ཚོ་སོ་སོ་གི་བེད་སྤྱོད་བཏང་ཡ་དེ་གལ་ཆེན་པོ་རེད་ཤག་ལགས་སོ་ལགས་སོ། དེ་འདྲའི་རང་ལས་བཀའ་དྲིན་ཆེ། ཨོ་ལགས་སོ། བཀའ་དྲིན་ཆེ། སྤྱིར་བཏང་འདྲ་ཡིན་ན་འདི་ཚང་མ་ང་ཚོ་ལ་ལ་གི་རྒྱ་ལྭ་ཟེར་དེ་ར། དེ་རྒྱ་ལྭ་རྩ་བ་ནས་མ་རེད་ཨ། ང་ཚོ་ཕྱི་ལྭ་རེད་ཨ། ཕྱི་ལྭ། འཛམ་བུ་གླིང་གི་ཕྱི་གོས་ར། འདི་རྒྱ་ལྭ་ཟེར་ས་འགྲོ་མ་རེད་མ་ར། འཛམ་བུ་གླིང་གི་ཕྱི་གོས་རེད། དེ་སྟབས་བདེ་བའི་ཆེད་དུ་འཚོ་བའི་གི་ལས་ཀ་ལ་སྟབས་བདེ་བའི་ཆེད་དུ་གྱོན་གི་རེད་མ་གཏོགས་གི་ཁ་ཁ་ཅིག་ཡོད་མ་མ་ན། མེད་དུ་ཁྱོད་ལྟ་བུ་གི་ཅིག་གྱོན་གྱི་ན་ང་ཚོ་བོད་རང་གི་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་གི་བོད་རང་གི་ལག་རྩལ་ལས་ཐོན་པའི་བོད་རང་གི་བློ་གྲོས་ལས་ཐོན་པའི་གི་འོ་ལྭ་དྭངས་མ་དྭངས་རྐྱང་དེ་ད་རུང་མ་ཚད་གི་རྒྱན་ཆ་འདི་འདྲ་ཞིག་སྤྲས་ནས་དེ་ནས་དབུས་ཉི་མ་ལྷ་ས་བོད་ཉི་མ་ལྷ་ས་ནས་འདི་ནས་བཟོ་བཅར་འདྲི་འགྲོ་རྒྱུ་ལ་ཧ་ཅང་གི་དགའ་བའི་རྗེས་སུ་ཡི་རང་ཡོད། ད་དུང་ཆ་གཅིག་ཏུ་དེ་ནས་ང་ཚོ་མཉམ་གཅིག་ཏུ་དེ་ནས་དེ་མཚུངས་གི་ད་ང་ཚོ་གི་བོད་སྐད་ཡིག་ཟེར་གྱི་འདི་སྤྱིར་བཏང་རྒྱ་ཆེན་པོ་ཤེས་ན་འཛམ་བུ་གླིང་ནས་ཨང་རོགས་རྒྱལ་འདོད་ཁ་གི་སྐད་ཡིག་རེད་དེ། ད་དེ་མཚུངས་ཉམ་ཐག་ལ་ཨོ་ཡ་ཉི་མའི་སྐར་མ་ལྟ་བུ་ཇེ་ཉུང་ཇེ་ཉུང་འགྲོ་གི་ཡོད་པའི་དུས་ཚོད་འདི་ལྟ་བུ་ལ་དེ་ནས་ཁྱོད་དང་ཁྱོད་ལྟ་བུ་གི་རང་གི་སྐད་དང་ཡི་གེ་ལ་ཤུགས་རྒྱས་ནས་དེ་ནས་ཨ་རི་གཅིག་ཀྱང་འཇོག་མ་འཇོག་མི་གཅིག་ཀྱང་སྲིད་པ་ཟེར་ར། དཔེ་དེའི་ནང་བཞིན་དུ་རང་རང་ས་ནས་རང་གི་སྐད་དང་ཡི་གེ་ལ་དེ་ནས་ཅིག་ས་རེ་འགྲན་ཤུགས་རེ་རྒྱས་འོང་རྒྱུ་ལ་བཀའ་དྲིན་སྙིང་ཐག་པ་ནས་ཆེ་ཟེར་གྱི་དེ་འདྲ་ཡོད་ལགས། ལགས་སོ་ལགས་སོ། དཔེ་མི་སྲིད་པ་ཡག་པོ་གསུངས་སོང་། ལགས་སོ་ལགས་སོ། བཀའ་དྲིན་ཆེ། ང་ཚོ་ཚང་མ་མཉམ་དུ་ཤུགས་རྒྱག་མཉམ་དུ་ཤུགས་རྒྱག་རེད་ལགས། རེད། མཉམ་དུ་ཤུགས་རྒྱག་བཀའ་དྲིན་ཆེ། བཀའ་དྲིན་ཆེ། ཡང་འཇུག་གཉིས་ག་རེ་གཉིས་རེད་ལགས། ཡང་འཇུག་ད་དང་ས། ཉིན་མཚན་ཆ་གཉིས། ཉི་མ་དང་མཚན་མོ། ཡ་དེ་བོད་སྐད་ག་རེ་ལབ་རེད། ཁ་པར་རེད་བ། ཧོ་ཡ། 可口可乐 ཟེར་ན་ཅིག་བཏུང་ཡ་ཅིག་མི་འདུག་བ། རྒྱ་སྐད་ལབ། བོད་སྐད་ག་རེ་ལབ་དགོས་རེད། 可口可乐。 ཕོ་བྲང་པོ་ཏ་ལ་རྒྱལ་པོ་སུའི་སྐབས་སུ་བཞེངས་པ་རེད། སྲོང་བཙན་སྒམ་པོའི་དུས་སུ། 矿泉水 བོད་སྐད་ག་རེ་ལབ་དགོས་རེད། གཏེར་ཆུ། གཏེར་ཆུ། ཨོ་ཡ། 西瓜。 西瓜 དེ་ཆུ་སྐོལ་བ། ཨོ་ཆུ་སྐོལ་བ། ས་སྐྱ་ལེགས་བཤད་རྩོམ་པ་པོ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། མདོ་སྨད་ཀྱི་སྒང་དྲུག་ག་རེ་དྲུག་རེད། ཟལ་མོ་སྒང་། ཚ་སྒང་། སྨར་ཁམས་སྒང་། སྤོ་འབོར་སྒང་། མི་ཉག་ར་སྒང་། དུས་གསུམ་སངས་རྒྱས། དུས་གསུམ་སངས་རྒྱས། འདས་པའི་སངས་རྒྱས། འདས་པའི་སངས་རྒྱས་མར་མེ་མཛད། ད་ལྟའི་སངས་རྒྱས་ཤཱཀྱ་ཐུབ་པ། མ་འོངས་སངས་རྒྱས་རྗེ་བཙུན་བྱམས་མགོན། ཨོ་ལགས་སོ། ཡ་ཁོང་ལ་ཐལ་མོ་ཡག་པོ་ཅིག་སྦྱར་རོགས་ཚང་མ་ལོ། ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། དེ་ནས་ངས་མཇུག་མཐར་ལ། ཚང་མ་ད་ནང་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ཡིན་ན་འདྲ། ཐད་གཏོང་ནང་ལ་གཟིགས་བསྡད་ཀྱི་བོད་རིགས་སྤུན་ཟླ་ཚང་མ། མ་འོངས་པ་ལ་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་བསམ་དོན་ཡིད་བཞིན་དུ་འགྲུབ་པའི་ད་ངས་དེ་ནས་སྙིང་དབུས་ནས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་བོད་པའི་རིག་གནས་དེ་ང་ཚོས་མ་སྦྱངས་གཞན་པས་སྦྱང་མཁན་བཟོ་བ་མ་རེད། ད་དེང་སང་ཕྱི་རྒྱལ་དུ་ཚོས་བོད་ཡིག་མ་ད་ཧ་ལས་པ་སྦྱངས་ཡོང་དུས་ཙམ་པ་ད་ང་ཚོ་བོད་མི་གཅིག་གིས་ཡ་ཕ་བོད་ཡིག་དེ་ཡག་པོ་བྱས་མ་སྦྱངས་ན་ངོ་ཚ་ར་ཞིག་རེད་དང་། རེད། ད་ལྟ་ང་ཚོ་བོད་རིགས་ན་གཞོན་དེ་གས་དེ་ཡ་ད་ཕ་བོད་ཡིག་ཡག་པོ་བྱས་སྦྱང་རོགས་ར་ཞིག་ད་དེ་ར་ཞིག་ལགས་སོ་ལགས་སོ། བཀའ་དྲིན་ཆེ། ཨ་ཡ། དངོས་གནས་དྲང་གནས་སྐུལ་མ་ཡག་པོ་ཅིག་ཐེབས་སོང་རེད། མུ་མཐུད་ཤུགས་རྒྱག་རོགས་བྱེད། ང་ཚོ་ཚང་མ་མཉམ་དུ་ཤུགས་རྒྱག་རེད་རེད་རེད། ཡ་རང་མི་རིགས་ཀྱི་སྐད་དང་ཡི་གེའི་ཐད་ལ་ང་ཚོས་ཀྱི་ཁ་ནས་བཤད་པ་ཙམ་མ་ཡིན་པར་དོན་ངོ་མའི་ཐོག་ནས་ལག་ལེན་བསྟར་དགོས་པ་དེ་གཙོ་བོ་རེད། ཅིག་བཀོལ་སྤྱོད་ནི་རྒྱུན་འཛིན་ཡིན། ད་དེ་ང་ཚོའི་གི་བྱེད་སྒོ་དེ་འདྲ་ཞིག་སྤེལ་གནང་བ་ལ་ཡ། ལྷག་པར་དུ་ཁྱེད་རང་གི་སྐུ་ངལ་ལ་མ་འཛེམས་བྱས་བྱེད་སྒོ་དེ་འདྲ་ཞིག་སྤེལ་གནང་བ་ཡ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཕྱིས་སུ་ཐ་མ་ནམ་རྒྱུན་ང་ཚོའི་གི་ལག་རྟགས་འབུལ་ཡ་ཡིན་ན་གི་རང་མི་རིགས་ཀྱི་ཁྱད་ཆོས་ཡོད་པ་དང་འབྲེལ་བ་ཡོད་པའི་གི་ལག་རྟགས་དེ་འདྲ་ཕུལ་ཐུབ་ན་དེ་ནི་སྔར་ལས་ལྷག་པའི་གི་ཡག་ཐོག་ཡག་བརྩེགས་ཡང་རྩེ་སྒང་ལ་ཡར་ཐོན་ཡོང་གི་རེད་བསམ་གི། ལགས་སོ་ལགས་སོ། དེ་ནི་བཀའ་དྲིན་ཆེ་ཨ་ལ། ལགས་སོ་ལགས་སོ། རེད་ཨ། རྒན་ལགས་ཀྱི་ཐད་གཏོང་དང་དེ་འདྲ་མཐོང་མྱོང་ཡོད། ལགས་སོ་ལགས་སོ། ཧ་ལས་པ་དགའ་པོ་འདུག་ལགས་སོ་བཀའ་དྲིན། ང་རང་ཡིན་ན་ད་ང་རིག་གནས་རྒྱ་ཆེན་པོ་ཞིག་ཡོད་མ་རེད་དེ། ང་དེའི་སྐོར་ལས་ཀ་ལས་དེ་གི་རིག་གནས་ཐོན་རྫས་སྐོར་བཟོ་དེ་གི་དེ་འདྲའི་འཆར་འགོད་བྱེད་མཁན་དེ་འདྲ་ཅིག་ཡིན་པ། དེ་དངོས་གནས་སེམས་ནང་ལ་དགའ་འོས་པ་ཅིག་རེད་འདུག་ལགས་སོ་ལགས་སོ། ད་ལྟ་ཁྱེད་རང་གི་ཁོར་ཡུག་དེ་འདྲ་ཅིག་འོག་ལ་ཡང་དམིགས་བསལ་གྱི་དེ་འདྲའི་ལས་ཀ་ཅིག་ལས་བསྡད་དུས་མ་ལ་ཡང་ཁྱེད་ཀྱི་ག་འདྲ་ལབ་དགོས་རེད། རིན་ཐང་ཅིག་མངོན། དེ་ནས་ཅིག་ག་ལ་གང་ཐང་གི་ཐད་གཏོང་བྱེད་མཁན་ནང་ལོགས་ལ་ཅིག་བག་ཆགས་ཡག་པོ་ཅིག་བཞག་འགྲོ་འདུག་དངོས་གནས་རྗེས་སུ་ཡི་རང་ཡོད། ད་ནང་བཞིན་གྱི་དཔེ་ཆ་ནས་བཞག་ན་དེ་ཚོ་སྤྲད་ཡག་གི་བྱ་དགའ་དེ་འདྲ་འདུག་དེ་ ཅིག་དམིགས་བསལ་གྱི་ངོ་ཐོག་གི་རྒྱབ་སྐྱོར་བཟོ་དགོས་ན་ང་ཚོ་བོད་པ་རང་གི་ཐོན་རྫས་དེ་འདྲ་མང་པོ་ཆ་བགོས་བྱེད་འཆར་ཡོད། ཞུ་བ་ཡང་རིན་པ་མེད་རིགས་ཐོག་ནས་ཁྱེད་རང་གི་དེ་འདྲ་མི་གཞན་དག་ལ་ལག་རྟགས་སྤྲད་ཡ་དང་དེ་འདྲའི་སྐོར་རྒྱབ་སྐྱོར་བྱེད་དགོས་ན་ངོ་ཐོག་གི་བཟོ་ན་འགྲིག་གི་རེད། ལགས་སོ་ལགས་སོ། བོད་ཀྱི་ཡི་གེ་དང་སྐད་གཉིས་མ་འོངས་པ་ཡག་ཏུ་ཡག་ཏུ་ཡོད་པ་ཚང་མས་ཀྱི་དོ་ཁུར་མང་ཙམ་གནང་རོགས་ཞུ། ནད་མེད་པ་ཚེ་རིང་བ། ལགས་སོ་ལགས་སོ། ད་ང་ཚོའི་བོད་མི་རིགས་ཀྱི་སྐད་དང་ཡི་གེ་དེ་ཉིད་བོད་མི་རིགས་ད་དེ་ཉིད་བསྐལ་པའི་བར་དུ་གནས་ཀྱི་སྨོན་ལམ་འདུག་སློབ་གྲྭ་འགྲོ་མྱོང་མེད་ན་ཕ་སྐད་མ་ཡིག་འདོན་ཤེས། ད་རྒན་ལགས་རང་གི་སྐད་དང་ག་འདི་ཧ་གོ་མི་འདུག་ད། སྐད་ཧ་གོ་གི་མི་འདུག་ཨེ། བོད་སྐད་ཤེས་ཨེ་ཤེས་ལ། ད་བོད་སྐད་ཤེས། བོད་སྐད་ཤེས། ཨོ། ཨ་ནི་བོད་སྐད་ཅིག་ལབ་ད། ག་རེ་ལབ་དགོས་རེད་ལ། ག་རེ་ལབ་ན་འགྲིག་གི་རེད། ད་རྒན་ལགས་ད་ཞེ་དྲག་ཤེས་ཀྱི་མེད་ལ། ཞེ་དྲག་ཤེས་ཀྱི་མེད། རང་བོད་རིགས་ཡིན་པ། ཡིན་ལ། ཡིན་ན་ཨ་ནི་ཕ་སྐད་མ་ཡིག་ཅིག་ལབ་ན་ངོ་ཚ་ཡ་ཡོད་མ་རེད་དེ་ག་རེ་ལབ་ན་འགྲིག་གི་རེད། ད་རྒན་ལགས། སྨོན་ལམ་ཅིག་རྒྱག་རོགས་བྱེད་སྨོན་ལམ་ཅིག་ད་སྨོན་ལམ་རྒན་ལགས་ད་ཞེ་དྲག་ཤེས་མ་སོང་། ཞེ་དྲག་ཤེས་མ་སོང་ཨེ། ཡ་འབྲི་རིགས་ཅིག་བསྟན་དང་དེ་ཤེས་ཀྱི་འདུག་ཅིག་ད་ཁོང་གི་དེ་ག་རེ་ཟེར་གི་རེད། ཡ་དེ་མ་ཡིན་པ་ངས་རྩ་པོ་ཅིག་འདྲ་དེ་བཀག་སོང་ན་ཐང་རེད་ཁོང་། ཡི་གེ་མང་པོ་ཤེས་ཀྱི་མེད་ཟེར་ཡ་དེ་ག་རེ་ཟེར་གི་རེད། འབྲི་རིགས་ཅིག་ཐོན་དང་། བློ་སེམས་དངོས་པོ་གང་ཟེར་གི་རེད། བློ་སེམས་དངོས་པོ་ཟེར་གི་རེད་ག་རེ་ཟེར་གི་རེད། བློ་སེམས་དངོས་པོ་མ་རེད་ལ། དེ་ག་རེ་རེད། ཨ་ནི། འབྲི་རིགས་འདོན་ཤེས་ཀྱི་རེད་བ། གང་ཟེར་ལ་བསྟན་ཟེར་ཡིན་ལོག་ཏུ་ཡིན་ལོག་བྱེད་ཀྱི་རེད། ད་དེ་ཀློག་ཤེས་ལ། ཧོ་བོ་ཕ་ལ་ཏང་ལ་ཞབས་ཀྱུ་ལུ། མ་རེད་ལ། ག་རེ་རེད། འབྲི་སྲིད་སྔོན་པོ་ཟེར་ནས་དེ་ལ་བོད་སྐད་ག་རེ་ཀློག་དགོས་ས་རེད། བོད་སྐད། ཚ་ལུ་མ། སོ་སི། ད་རྒན། དེ་ངས་གཅིག་འདོན་རེད་ལ། ཧ། པ། ཕ། ར་ཏ། ར་ཏ། འདྲ་ཟེར། ཕ་ར་ཏ་འདྲ། ཧ་པ་ར་ཏ་འདྲ་ཟེར། ཧ་ཕ་ར་ཏ་འདྲ། ཞབས་ཀྱུ་འབྲི་ཟེར། ཞབས་ཀྱུ་འགྲེང་བུ་འབྲི། ཞི་མོ་འགྲེང་བུ་འབྲི། ཤེས། འབྲི། འབྲི། ཧ་པ་ར་ཏ་འདྲ་ཞབས་ཀྱུ་འབྲི། ཧ་པ་ར་ཏ་འདྲ་ཞབས་ཀྱུ་འབྲི། ཨོ་ད་རྒྱ་རྩིབ་ལ་འབྲི་རྩ་དགོས་རེད། ས་འགྲེང་བུ་སེ། ས་འགྲེང་བུ་སེ། འ་ཞབས་ཀྱུ་འུ། ཨོ། ས་ང་བཏགས་སྔ་ན་རོ་སྔོན། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། པ་ན་རོ་པོ་སྔོན་པོ། ཨོ། དགའ་བསུ་ཅིག་གནང་རོགས་གྱིས། གྲོ་ལ་སེ་ལ་སྔོན་པོ། ག་རེ་སེ། གྲོ་ལ་སེ་སྔོན་པོ་ཨེ། འདི་གང་སེ་རེད་གི་ལ་ཏང་མ་གོ་སོང་། དེ་ཧ་གོ་གི་རེད་ལ་ག་རེ་སེ། ཏང་མ་གོ་སོང་། ཧ་མ་གོ། ད་ད་ལྟ་དེ་ཡིན་པ་དེ་ག་འདྲ་ཅིག་སྟོན་དགོས་རེད་ཅིག་འདོན་དང་། མ་ཅིག་ཀློག་དང་མ་ཅིག་ཀློག་དང་། ཕ་ཡ་བཏགས་ཕླ་ན་རོ་ཕློ་ས་ཕློས། རེད་པས། སོ་སི། པམ་པམ། ཡ། ཧ་པ་ར་ཏ་ར་ཞབས་ཀྱུ་འབྲི། ཧ་པ་ར་ཏ་འགྲེང་བུ་འབྲི། རེད་ཟེར་ད། ཤེས་ང་། ཧ་པ་ར་ཏ་འདྲ་ཞབས་ཀྱུ་འདྲི། པ་ར་ཏ་འདྲ་ཞབས་ཀྱུ་འདྲི་ཟེར་ལ་རེད་ལ། ཤེས་ང་འདྲ། འདྲ་ཞབས་ཀྱུ་འདྲི། འདྲ་ཞབས་ཀྱུ་འདྲི། ཧ་པ་ར་ཏ་འདྲ་ཞབས་ཀྱུ་འདྲི། ཧ་པ་ར་ཏ་འདྲ་ཞབས་ཀྱུ་འདྲི། སི་མ་འདྲི་ཟེར་ཨ། འདྲི། ཡ་ཨོ་འདྲི། འདྲི། ཧ་པ་ར་ཏ་འདྲ་ཞབས་ཀྱུ་འདྲི། ཧ་པ་ར་ཏ་འདྲ་ཞབས་ཀྱུ་འདྲི། ས་འགྲེང་བུ་སེ། ས་འགྲེང་བུ་སེ། འ་ཞབས་ཀྱུ་འུ། འ་ཞབས་ཀྱུ་འུ། སི་མ་འུ། ཡ། དེ་འུ་ར་ཟེར་རེད། འུ་ར་ཟེར། འུ་ར། འུ་ར་ཟེར་ཟེར། ད་དེ་རྒྱ་ཅིག་རྒྱ་ཐམས་ཅད་ལ་ང་གི་དེ་འདྲ་ཅིག་ཀློག་འབྲི་ཀློག་དེ་མ་བརྩིབ་དེ་ཁོང་ཚོ་འདོན་འགྲོ་གི་འདུག་ཨ་རེད། དེ་རྒན་ལགས་ཀྱིས་དེ་ཚོ་ཟེར་གི་འདུག་ཡ་འ་ཞབས་ཀྱུ་འུ། ཡ་འ་ཞབས་ཀྱུ་འུ། ཡ་ཡ་འདོན་གི་མ་རེད། འ་ཞབས་ཀྱུ་འུ། འ་ཞབས་ཀྱུ་འུ། ས་ང་བཏགས། ས་ང་བཏགས། སྔ། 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 ཞི་མ་སྔ་སྔ་ཟེར་བ་སྔ། ཞི་མ་སྔ་སྔ་ཟེར་སྔ། འདི་རེད་བ་ལ། ས། ས། ང་བཏགས། ང་བཏགས། སྔ། སྔ། ན་རོ། ན་རོ། སྔོ། སྔོ། ན། ན། ཡ་ངས་ཞ་སྒྲ་འདོན་ཡོང་རེད། ཨོ་རེད། ས་ང་བཏགས་སྔ་ན་རོ་སྔོ་ན་བཞག་སྔོན། ས་ང་བཏགས་སྔ་ན་རོ་སྔོ་བ་ཞབས་ད་སྔོན། རྒྱག་གི་ཡ། ད་ཡོད། ཡ། ད་གཅིག་ཐོན་ད། བ་ལ་བཏགས་བླ་འགྲེང་བུ་བླེ་ང་ཟེར་བླེང་། མ་རེད་ལ། བ་ལ་བཏགས་བླ་ཞབས་ཀྱུ་བླུ་ཟེར་བླུན། རེད་པས། མ་རེད་མ་རེད་ལ། ཤེས་གང་འདྲ་ཟེར་རེད་གི། བ་ར་བཏགས་བྲ། བ་ར་བཏགས་བྲ། ད་འགོ་ཟེར། བ་ར་བཏགས་བྲ། བ་ར་བཏགས་བྲ། ཞབས་ཀྱུ་བྲི། བ་ར་བཏགས་བྲ་ཞབས་ཀྱུ་བྲི། ཨོ། 不是 འབྲི་མ་རེད། འབྲི། བྲི། བ་ར་བཏགས་བྲ་ཞབས་ཀྱུ་བྲི། བ་ར་བཏགས་བྲ་ཞབས་ཀྱུ་བྲི། འབྲི། གངས་ཅན་ཁ་བའི་ལྗོངས་ལ་ཐོན་མི་སམ་བྷོ་ཊ་འཁྲུངས་ཟེར་འདྲ་ཞེས་འདྲ་ཐར་ཟེར་གཅིག་གྱུར་འདྲ་ཁས་ལེན་འདུག་ཀྱི་མ་ཟེར། ད་ཁ་ཤས་ཀྱིས་འོ་ལེ་ཚོ། དེ་ནས་ཁ་ཤས་ཀྱིས་འོ་མ་ཚོ། དཔེར་ན་ཆ་བཞག་ན་ངས་སྤང་སྐོང་ཕྱག་རྒྱ་ཟེར་འདྲ། སྔས་མ་རྒྱལ་པོ་ལྷ་ཐོ་ཐོ་རི་གཉན་བཙན་གྱི་དུས་སུ་ནང་པའི་ཡིག་གཙུག་པོ་ཡི་གེ་ཁ་ཤས་ཚོ་རྣམ་སྣང་ས་ལེ་རེད་ཟེར་མི་འདྲ་འོ་ལེ་རེད། འོ་དེ་གས་ཀྱང་བོད་ཡིག་གི་ཐོག་ནས་བྲིས་ཡོད་རེད་ཟེར་མི་འདྲ། དེ་འདྲ་གི་སྐད་ཆ་རྫོགས་འགྲོ་རེད། དེར་སྲིད་དེ་ད་ད་ས་འདྲ་སྤྱིར་བཏང་མང་ཆེ་གི་བོད་ཡིག་ཐོན་མི་སམ་བྷོ་ཊ་ཡི་གསར་གཏོད་ཟེར་རེད་རྫོགས་འགྲོ་རེད། དེ་ནང་ལྷ་ཐོ་ཐོ་རི་གཉན་བཙན་ཟེར་དེ་སྲོང་བཙན་སྒམ་པོ་ཁོང་ལ་རེད་ཚར་རེད། དེ་ནས་དེ་ཡི་གེ་འོ་ལེ་གི་ལབ་གྲོང་འདྲ་བོ་རེད། ད་ཁྱེད་རྫོགས་ཤེས་ས་བ། ལགས་སོ་ལགས་སོ། བཀའ་དྲིན་ཆེ། ད་སྤྱི་བཏང་ཡོངས་གྲགས་ཀྱི་ངོས་ནས་ཡོད་ཏན་ཏན་ཡོད་པ་རེད་བ། ད་ཡོངས་གྲགས་ཡོད་ན་འདྲ་མེད་ན་འདྲ་གང་ལྟར་ད་ཚོད་འདི་ལྟ་བུ་ཚོ་བེད་སྤྱོད་གཏོང་རྒྱུ་འོ་ད་དུས་ཚང་མས་ཡིན་མར་ཅིག་ཇུས་གྲོགས་དང་དར་སྤེལ་ག་འདྲས་སུ་གཏོང་དགོས་པ་དེ་གལ་ཆེ་རྒྱུ་མི་ཟེར། འོ་མེད་གལ་ཆེ་བ་མ་དྲན་ད་ངས་དེ། ལགས་སོ་ལགས་སོ། དེ་རེད་དེ་རེད་ལ། ངས་སྤྱི་བཏང་དེ་སྐོར་རྙོག་འཛིང་མང་པོ་བྱས་འདུག་འདུག་དེ་ནས་སྤྱི་བཏང་དེ་སྐོར་ནས་སོ་སོ་གི་བསམ་ཚུལ་ཏོག་ཙམ་བཏང་ན་ཡང་བསམ་བློ་ལ་བློ་སྐྱེད་ཏོག་ཙམ་རག་གི་རེད་བ། ཨོ་རེད་ལ་རེད་ལ། སྤྱི་བཏང་ད་ལྟ་ཡོད་པ་དེ་ང་ཚོ་གི་ནོར་བུ་རང་ལ་ཡོད་ནོར་བུ་ནོར་ཉིན་ནོར་བུ་ན་ཉོ་མ། སྐད་ཆ་བཟོ་རེ་སྤྱིར་བཏང་། གཉའ་ཁྲི་བཙན་པོ་ལྷ་ནས་བབས་མིན་དེ་ངས་ཟིག་གི་ཐུབ་སྐྱོར་མ་རེད། རྒྱལ་པོ་གླང་དར་མའི་མགོ་ལ་རྭ་ཅོ་འོ་མིན་དེ་ངས་ཟིག་གི་རྒྱལ་ཕམ་མ་རེད། གང་ལྟར་བོད་ཡིག་སྲོང་བཙན་གྱི་སྔོན་ལ་འོ་དེ་མཛད་ནི་འོ་དེ་ངས་ཟིག་ཀྱང་རྒྱལ་ཕམ་མེད་འདི་དུས་གང་ལྟར། མདོ་སྨད་ས་ཡ་དྲུག་པོ་སྲོག་གི་རྐང་རྟེན་བོད་ཡིག་དེ་ཕྱི་རབས་པ་ལ་ཀྱང་བརྒྱུད་སྤྲོད་ག་འདྲ་ཟིག་གི་འདུག་དེ་ངས་སུ་འགན་འཁྲི་རེད་བསམ་འདུག་དེ་འདྲ་རེད། ལགས་སོ་ལགས་སོ། དངོས་གནས་དྲང་གནས་དཔེ་མི་སྲིད་པ་ཡག་པོ་གསུངས་སོང་། ཨོ་ཡ་ལགས་སོ། ཐུགས།